རྒན་གྱི་རེ་དོགས་ཀུན་དང་བྲལ་ཚར་བ་དེ་སྡུག་བསྔལ་ཀུན་དང་བྲལ་ཚར་བའི་གི་སྔ་ལྟས་ངོ་མ་དེ་རེད། དེ་ཡིན་དུས་ཙ་ནས། དེ་ནི་རས་པ་ཞི་བ་འོད་ཀྱིས་གསུངས་འདུག་གསུངས་རེད། རང་ཉིད་གཅིག་པུ་སངས་རྒྱས་ཀྱི་ངང་། ཆོས་མཐུན་གྲོགས་པོ་དགེ་སྦྱོར་གྱི་སྟེང་། གསུམ་བཞི་ཕན་ཆད་ཆགས་སྡང་གི་རྒྱུ། བདག་དེས་ཀྱང་གཅིག་པུར་བསྡད་པ་ཞིག་ལགས་ཞེས་གསུངས་གསུངས་འདུག་ཁོང་གིས་གསུངས་དུས་ཙ་ནས་ད་རང་གཅིག་པུ་འདུག་རྒྱུ་ཅན་དེ་ད་ངོ་མ་སངས་རྒྱས་ཚར་མ་རེད། མིན་ན་ཡང་སངས་རྒྱས་པའི་གི་ལམ་ལ་ཞུགས། སངས་རྒྱས་པར་བྱེད་པའི་གི་ཅ་ལག་དང་ཆ་རྐྱེན་དང་ལམ་ཁར་སླེབས་ཚར་བ་འདྲ་པོ་ཅན་གྱི་ངོ་མ་ཅིག་དེ་རེད། རང་ཉིད་གཅིག་པུར་ཡ་གི་ལ་རེ་བ་མེད་པ། མ་གི་ལ་དོགས་པ་མེད་པ། རེ་དོགས་ཐམས་ཅད་དང་བྲལ་ཏེ་འདུན་པ་བློ་རྩེ་གཏད་ས་ཅིག་དམ་པའི་ཆོས་ཁོ་མ་གཏོགས་མེད་པ་ཅན་གྱི་རང་ཉིད་གཅིག་པུ་གནས་པའི་གི་ངང་དུ་ན་ལ། ད་འགྲོ་རྒྱུ་འོང་རྒྱུ་དེ་ནི་ཆོས་མཐུན་གྲོགས་པོ་དགེ་སྦྱོར་ངོ་མ་གི་སྟེང་དེ་རེད་གསུངས་རེད། ད་དེ་གི་སྟེང་ཅན་གྱི་གང་ཟག་གཅིག་པུ་དེ་ལ་འོང་རྒྱུ་དེ་དགེ་བ་མ་གཏོགས་མེད་པ་ཅན་གྱི། སྒྲུབ་རྒྱུ་དགེ་བ་མ་གཏོགས་མེད་དུས་འབྲས་བུ་བདེ་བ་མ་གཏོགས་གྱུར་པའི་ད་སྡུག་བསྔལ་ཀུན་དང་བྲལ་ཚར་བ་ཅན་གྱི་རེད་གསུངས། དེ་མ་ཡིན་པ། ད་ཆོས་པ་ཅན་གྱི་གང་ཟག་ལ་གྲོགས་པོ་གཅིག་གྲོགས་མོ་གཅིག་མི་གཉིས་གསུམ་ཙམ་གྱི་ཚུལ་རང་གི་ལྷན་ཅིག་ཏུ་འདུས་ཚར་ནས་འདུས་ཚད་ཐམས་ཅད་ཚང་མ་ཆགས་སྡང་གི་རྒྱུ། སྡིག་པ་འཕེལ་བྱེད་གྱུར་པའི་རྒྱུ་རྐྱེན། སྡིག་པ་མི་དགེ་བ་བཟོ་བྱེད་གྱུར་པའི་རྒྱུ་རྐྱེན་ཁོ་ན་རེད་དེ་རེད་གསུངས་རེད། ཆགས་སྡང་གི་རྒྱུ་རེད་གསུངས་རེད། རྒྱུ་མཚན་དེ་ཧ་ཏུ་གོ་བ་བྱས་ནས་དེ་ནི་གཅིག་གཉིས་གསུམ་གྱི་ཡོད་ནའང་ལྷན་དུ་ཡོད་ན་དེའང་དམ་པའི་ཆོས་སྒྲུབ་པའི་གང་ཟག་དེ་ལ་མང་ཤས་ཡིན་དུས་ཙ་ནས་དེ་ནི་རང་ཉིད་གཅིག་པུར་བསྡད་པ་ཞིག་ལ་བྱུང་ན་འགྲུབ་རྒྱུ་དམ་པའི་ཆོས་མ་གཏོགས་མེད་པ་ཅན་གྱི་རེད་ཞེས་གསུངས། དེ་ཡིན་ནི་འདོད་པ་ནི་ཉེས་པ་ཐམས་ཅད་ཀྱི་འབྱུང་ཁུངས་ཡིན་གྱི་ཡོད་ཀྱང་ཆོག་མི་ཤེས་གསུངས་ཏེ། ད་ང་རང་ཚོ་གི་འཇིག་རྟེན་ཐ་མལ་པའི་གི་བསམ་མནོ་འདོད་ཆགས་ཟེར་རྒྱུ་ཅིག་འདི་ལ་ནི་ཁོ་ལ་ཚིག་འདུས་ནི་ཡོད་མ་རེད། ངག་འདུས་ནི་ཡོད་མ་རེད། ཤོད་ཤོད་ཉིད་ཀྱི་དངོས་རྒྱུ་ནི་ཡོད་མ་རེད། ཡོད་ཀྱང་ཆོག་མི་ཤེས་པ། བསགས་ཀྱང་ཚིམ་མི་ནུས་པ་དེ་འདྲའི་ཅན་གྱི་རང་བཞིན་ཅན་གྱི་རེད་གསུངས་རེད། ཡོད་ཀྱང་ཆོག་མི་ཤེས། ལོངས་སྤྱོད་དུ་འབྱོར་བ་ནི་ཅི་ཙམ་དུ་འཛམ་བུ་གླིང་གི་སེམས་རྒྱུ་རྫས་དཔལ་འབྱོར་ཅན་གྱི་མི་གཅིག་ལ་ཡོད་བསྡད་པ་ཅན་གྱི། མི་གཅིག་ལ་ཡོད་པའི་གི་དུས་ཚོད་ཀྱི་བྱང་ཆུབ་ད་ཡང་ཚིམ་རྒྱུ་མེད་པ་ཅན་གྱི་མི་སེམས་སེམས་དེ་དེ་འདྲའི་ལས་ངན་པ་ཅན་གྱི་རེད་གསུངས་ནས། འདོད་པའི་རྗེས་སུ་ཞུགས་ཚར་དུས་འདོད་པ་ལ་ཚིམ་དུས་རྩ་ནས་མེད་དུས་དེ་ནི་ངང་དུས་རྩ་ནས་མེད་པ་ཅན་གྱི་རེད་གསུངས་རེད། ཇི་ཙམ་ཡོད་དེ་བཞིན་སེར་སྣ་འཕེལ་བ་ཡིན་ཏེ་ཇི་སྐད་དུ། གང་ལ་ནོར་ཡོད་དེ་ལ་སེར་སྣ་ཡོད་གསུང་གི་རེད། ད་ལྟ་ང་རང་ཚོ་ལྟོས་དང་ཧ་གོ་གི་རེད། མི་སྤྲང་པོ་གཅིག་དང་ཕྱུག་པོ་གཅིག་གཉིས་དེ་རིང་གཡས་གཡས་བྱས་ནས་འགྲོ། དེ་རིང་སྤྲང་པོ་གཅིག་མཉམ་འགྲོ་རྒྱུ་ནི་ཁོ་ལ་100་ཡོད་ན་100་ཟ་འདོད་མ་གཏོགས་ཡོད་མ་རེད། 1000་ཡོད་ན་1000་དེ་ཟ་འདོད་བཤད་འདོད་མ་གཏོགས་ཡོད་མ་རེད། ཁོ་ལ་སེར་སྣ་ཡོད་མ་རེད། མི་སྤྲང་པོའི་བུ་དེ་ལ། མི་ཕྱུག་པོ་གཅིག་གི་མཉམ་དུ་དེ་རིང་འཆམ་འཆམ་གྱིས་འགྲོ་དང་100་ཡོད་ན་100་དེ་བསག་འདོད་མ་གཏོགས་ཡོད་མ་རེད། ཁོ་ལ་1000་ཡོད་ན་1000་དེ་གསོག་བཞག་འདོད་མ་གཏོགས་ཅིག་ཡོད་མ་རེད། ཁོ་ཟ་རག་གི་མ་རེད། ལས་ངན་དེ་གན་རག་གི་མ་རེད་དེ། འོ་དེ་ལྟ་བུ་ཡིན་དུས། ནོར་མང་བ་དེ་སེར་སྣ་དེ་བས་མང་གསུངས་པ་ནང་གི་ཀློང་ཆེན་རབ་འབྱམས་པས་གསུངས་པ་ཅིག་ཅིག་ཡིན་དུས། དེ་ནི་གང་ལ་ནོར་ཡོད་དེ་ལ་སེར་སྣའང་དེ་ཙམ་གྱིས་མང་བ་ཅན་གྱི་རེད་གསུངས་རེད། ཅེས་དང་། ཡོད་ཀྱི་ནི་སྐྱེ་དགུའི་ཕྱུག་པོ་འདྲ་གསུངས་དུས་ག་ཚོད་ཡོད་ན་དེ་ཙམ་དུ་གསོག་སྐྱེ་མི་རག་པའི་སེར་སྣ། ཡར་མཆོད་མི་རག་མར་ལ་སྦྱིན་མི་རག་པ། རང་གིས་བཤད་མི་རག་པའི་བར་དུ་ན་ལ་གསོག་འདོད་གསོག་འདོད་རྐྱང་རྐྱང་ཁོ་ནས་ཕྱུག་པོའི་མི་ཟེར་མི་དེ་འགྲོ་གི་རེད། ནོར་མང་པོའི་གང་ཟག་དེ། ནོར་མང་པོ་དང་རྒྱུ་རྫས་མང་པོ་ཅིག་གང་ཟག་དེ། མཐའ་མ་མཐའ་ཐུག་ཁོ་ལ་འོང་རྒྱུ་ཅི་ཡོད་རེད་ཟེར་ན། རང་གི་སེམས་ཚིམ་མ་ཟ་བ་ངང་མ་ཟ་གོ་ཚེ་ཕྱི་མའི་ཡུལ་ལ་སླེབས་ཚར་བ་ཅན་གྱི། ཚེ་ཕྱི་མའི་ཡུལ་དེ་ཡང་ནོར་མང་པོའི་གི་གང་ཟག་ཆགས་སེམས་ཅན་གྱི་གང་ཟག་ཆགས་ཡུལ་ཡོད་པའི་གང་ཟག་དེ་ལ་ཆགས་པ་བྱེད། དེ་ལ་ཞེན་ཆགས་ཡིད་ལུས་རིག་པའི་རྒྱུ་མཚན་ལ་བརྟེན་ནས་སླེབས་ས་དེ་ཡི་དྭགས་ཡུལ་ལ་སླེབས་ཚར་མཁན་ཅན་གྱི། རང་གི་སེམས་དེ་བསགས་བསགས་གསོག་གསོག་ཉིད་ཀྱི་ཚིམ་མ་ཟ་གོ་ནས་རང་ལུས་ཡི་དྭགས་གནས་སུ་སླེབས་ཚར་བ་ཅན་གྱི། ཁ་ལ་ཟ་རྒྱུ་མེད་པ། རྒྱབ་གྱོན་རྒྱུ་མེད་པ། བསྐལ་པ་བསྐལ་པའི་བར་དུ་བཟའ་བཏུང་གི་དྲི་ཙམ་ཡང་བྲོ་རྒྱུ་མེད་པའི་གི་ཡི་དྭགས་གནས་སུ་གཤེགས་ཚར་བ། བརྒྱ་བརྒྱ་སྟོང་སྟོང་རེད། འོ་དེ་ལྟ་བུ་ཅན་གྱི་ཡིན་དུས་གསུངས་རེད། ཡོད་ཅིག་གི་ཕྱུག་པོ་འདྲ་ཞེས་གསུངས་གསུངས་རེད། ནོར་མེད་ན་དགྲ་དང་བྲལ་གསུངས་ཏེ། ནོར་མེད་པའི་གང་ཟག་དེ་དག་ཐམས་ཅད་སྡུག་བསྔལ་མང་པོ་དང་བྲལ་ཚར་རེད། རྒྱུ་རྫས་ཇི་ཙམ་ཉུང་བའི་གང་ཟག་དེ་ལ་རེ་དོགས་དེ་ཙམ་ཆུང་བ་རེད། བྱེད་རྒྱུ་ཉུང་བ་རེད། བསམ་མནོ་ཉུང་རུ་རེད། ཁོ་བྱེད་རྫས་ཀྱི་རྒྱུ་མེད་ཚར་དུས་ཙ་ནས་དེ་ལ་འཆར་གཞི་མང་པོ་ཅིག་བཞག་དོན་ཅི་ཡོད་མ་རེད་བ། འཆར་གཞི་མང་པོ་བཞག་དོན་མེད་ཚར་དུས་འཆར་གཞི་དེ་མི་འགྲུབ་པའི་དཀའ་ངལ་མང་པོ་ཅིག་ཡོད་མ་རེད། དེ་མ་ཟད་པའི་གི་རྒྱུ་རྫས་དཔལ་འབྱོར་གྱི་ཆེད་དུ་ལ། དགྲ་རྒྱག་མི་ཅིག་རྐུ་མ་རྒྱག་མི་ཅིག་དགྲ་དང་ཇག་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ནོར་ཡོད་པའི་མི་དེ་འཚོལ་གྱི་རེད། ནོར་ཡོད་པའི་མི་དེ་ཕྱུག་པོ་མི་དེ་འཚོལ་གྱི་རེད། ཕྱུག་པོ་མི་དེ་སྒུག་གི་རེད། ཕྱུག་པོ་མི་དེ་བསད་ཀྱི་རེད། ཕྱུག་པོ་མི་དེ་འཕྲོག་གི་རེད། ཕྱུག་པོ་མི་དེ་བཅོམ་གྱི་རེད་མ་གཏོགས་ཅི་བུ་གི། དགྲ་དང་དེ་ནང་གི་ཁྱེད་ནི་ཇག་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་སྤྲང་པོ་མི་དེ་འཚོལ་དོན་ཡོད་མ་རེད། ཁོ་ལ་དགོས་རྒྱུ་དེ་སྤྲང་པོ་ལ་མེད་པ་ཅི་ཞིག་འཚོལ། ཅི་ཞིག་བསད། ཅི་ཞིག་སྟེར་ཙམ་ཅི་འཕྲོག་དེ་ཡིན་དུས་ཙ་ནས། ནོར་དང་རྒྱུ་མཚན་རྒྱུ་རྫས་དཔལ་འབྱོར་ཡོད་པ་ལ་བརྟེན་ནས་རང་གི་རང་སྲོག་ཡང་ཡོངས་སུ་ཤོར་འགྲོ་རྒྱུ་ཅིག་གནད་འགག་དེ་རྒྱུ་ཕྱུག་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཅིག་དེ་འདྲ་རེད། རྒྱུ་སྤྲང་པོ་ཐམས་ཅད་ལ་ནི་སྲོག་ཡང་དགྲ་ལག་ལ་ཤོར་བའི་གི་དེ། དགྲ་ལ་ཤོར་ཡག་གི་དོགས་པ་དགོས་གི་མ་རེད་གསུངས་རེད། ནོར་མེད་ནི་ནོར་མེད་པ་ན་དགྲ་ཐམས་ཅད་དང་བྲལ་བ་ཡིན། ཇག་པ་དང་བྲལ་བ་ཡིན། རྐུན་མ་དང་བྲལ་བ་ཅན་གྱི་ཡིན་ཞེས་པ་ལྟར་དུ། རང་ལ་ཟས་ནོར་དང་ནི་ལོངས་སྤྱོད་ལ་སོགས་པ་ཇི་ཙམ་འབྱོར་བ་དེ་ཙམ་དུ་དགྲ་དང་རྐུན་མ་ལ་སོགས་པ་ཐམས་ཅད་ཀྱིས། གཉེན་ལ་ཡང་ཕྱུག་པོ་ག་ཐེ་ལྟ་ནི་རྐུན་མ་ཇག་པ་ཟེར་མི་དེ་གི་ཕྱུག་པོ་འཚོལ་རྒྱུ་ཕྱུག་པོ་དགོས་རྒྱུ། དེ་མ་གཏོགས་ཁོ་ལ་ལས་ཀ་མེད་དུས་ཁོ་ལ་ཉིན་ལ་བལྟས་ཚེ་གི་རེད། མཚན་ལ་བལྟས་ཚེ་གི་ཚེ་གི་ཡོད་པ་དེ་ཧ་དེ་གོ་དུས་ཕྱུག་པོ་དེ་ལ་ཉིན་གི་ཟ་ནའང་ཟ་ཤེས་ཡོད་མ་རེད། མཚན་ཉལ་ནའང་ཉལ་ཤེས་ཙམ་ཡོད་མ་རེད། སེར་སྣ་འཇུག་གི་མི་ཡོད་པ་ཙམ་གི་སྡུག་བསྔལ་གི་མ་ཟད་པ་ཅིག་གི་དགྲ་རྐུན་མ་དང་འཕྲད་པའི་གི་དོགས་པ་རང་བཞིན་མཚན་ཡང་བློ་བདེ་པོ་བྱས་ནས་ཉལ་རྒྱུ་མེད་པ་ཅིག་དེ་འདྲའི་བྱུང་གི་རེད་གསུངས་རེད། ཡང་འཚོལ་ཞིང་། དེ་ལ་བརྟེན་ནས་དུས་དང་རྣམ་པ་ཐམས་ཅད་དུ་དེ་ཉིད་བརྒྱ་ཡོད་ན་བརྒྱ་བསགས་འདོད་རྐྱང་རྐྱང་མ་གཏོགས་ཟ་འདོད་ཡོད་མ་རེད། ཕྱུག་པོ་དེ་ལ་སྟོང་ཡོད་ན་སྟོང་དེ་གསོག་བཞག་པ་དེ་ནི་སྟོང་གི་འཕྲི་བྱེད་དགོས་བསམ་པའི་འཆར་གཞི་འཕྲི་གི་འབངས་བཟོ་དགོས་པའི་གི་འཆར་གཞི་རེ་བ་རྐྱང་རྐྱང་འཆར་གཞི་མ་གཏོགས་ཅིག་ཡོད་མ་རེད། སྤྲང་པོ་པོ་ལ་བརྒྱ་ན་བརྒྱ་ཡོད་ན་དེ་རིང་ཟ་ཤེས་སང་ཉིན་འཐུང་ཤེས་དེ་མ་གཏོགས་ཟ་འདོད་གན་འདོད་དེ་མ་གཏོགས་ཡོད་མ་རེད་གསུངས་རེད། དེ་ཉིད་གསོག་པ་དང་སྲུང་བ་དང་དེ་གོང་ནས་གོང་དུ་སྤེལ་དགོས་པ་ཞིག་ནི་བརྒྱ་གི་སྟོང་བྱེད་སྟོང་གི་འཕྲི་བྱེད་འཕྲི་གི་འབངས་ལྷན་ལྟ་དགོས་པའི་གི་སྤེལ་བ་གསུམ་གྱིས་དེ་ནི་མི་ཚེ་ཟད་ནས་རང་གི་སེམས་ནི་མདོར་ན་ཚེ་མ་ཟད་ངག་མ་ཟད་པའི་གི་སྔས་ནས་ནི་ཡི་དྭགས་ཀྱི་གནས་སུ་སླེབས་ཚར་མཁན་དེ་འདྲའི་གི་རྒྱུ་མ་གཏོགས་ད་འགྲོ་ས་མེད་མཁན་དེ་འདྲའི་རེད་གསུངས་རེད། དེ་ཡང་སྡུག་བསྔལ་དང་སྡིག་པ་ཁོ་ན་ལ་མ་གཏོགས་པ་ནི་མེད་པས་ན་དེ་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་ཀྱང་གསོག་དང་སྲུང་དང་སྤེལ་བས་དེ་ནི་ཉམ་ཐག་པས་གསུངས་འདུག་ཕྱུག་པོ་ཐམས་ཅད་རྒྱུ་གསོག་པའི་རྐྱང་རྐྱང་ཆེད་དུ་ནམ་ཉིན་མཚན་དུས་དྲུག་དཀའ་ངལ་ག་ཚོད་རྒྱག་གི་འདུག་གསོག་ཚར་རྒྱུ་ཅན་དེ་གསོག་པ་གཅིག་པོ་གི་ཕན་གི་མ་རེད། དེ་སྲུང་བ་བྱེད་པའི་ཆེད་དུ་དགྲ་རྐུན་མ་ཇག་པ་ལ་སོགས་པ་ཐམས་ཅད་ལ་ག་ཚོད་ཙམ་གྱིས་སྲུང་དགོས་ཀྱི་འདུག་སྲུང་བ་དེ་གཅིག་པོ་ཙམ་ཕར་བོར་མི་འགྲོ་བ་ཙམ་གྱིས་ཕན་གི་མ་རེད། དེ་ལྔ་གི་བཅུ་འཐེན་དགོས་ཀྱི་རེད། བཅུ་གི་བརྒྱ་འཐེན་དགོས་ཀྱི་རེད། བརྒྱ་གི་འཕྲི་བཟོ་དགོས་ཀྱི་རེད། དེ་ནི་གོང་ནས་གོང་དུ་སྤེལ་བའི་ཆེད་དུ་ལ་སྤེལ་མི་ཐུབ་ག་འདྲ་ཉོ། དེ་ཡིན་དུས་དང་པོ་རྩ་ཤེས་གསོག་པའི་གི་སྡུག་བསྔལ། ཐོག་ནས་བཟུང་སྟེ་དེ་སྲུང་ཞིང་སྐྱོང་བའི་གི་སྡུག་བསྔལ། སྐྱོང་གིན་སྐྱོང་གིན་སྐྱོང་གིན་ལ་དེ་གོང་ནས་གོང་དུ་སྤེལ་བའི་གི་སྡུག་བསྔལ་རྐྱང་རྐྱང་སྒོ་ནས་ཚེ་མི་ཚེ་སྡུག་བསྔལ་ཁོ་ན་ལ་ཕར་རྫོགས། ད་རུང་སེམས་ནི་ཚིམ་དུས་མེད་པ་ཅིག་ངང་དུས་མེད་པ་ཚིམ་ངང་མ་ཟ་གོང་ནས་རང་ལུས་ཡི་དྭགས་ཀྱི་གནས་སུ་སླེབས་ཚར་བ་ལྟ་བུ་དེ་འདྲའི་ཅིག་རེད་གསུངས་རེད། དེ་འདི་ནོར་ནི་ཕུང་ཁྲོལ་ཀུན་གྱི་ཚེ་འདི་ཕུང་ཕྱི་མ་ཕུང་བདེ་སྐྱིད་ཐམས་ཅད་ཕུང་བྱེད་གྱུར་པའི་ཕུང་ཁྲོལ་མཐའ་ཡས་པའི་གི་ཤེས་པ་དེ་རྒྱུ་ཡིན་པ་དེ་ཤེས་པར་གྱིས་གསུངས་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཡོད་དེ་ནི་རྒྱལ་པོ་བདེ་སྤྱོད་བཟང་པོའི་ཕ་ལ་ཡོངས་སུ་གདམས་བཞག་པ་ཅིག་དེ་འདྲ་རེད་ཞེས་གསུངས་པ་རེད། དེ་ཡིན་དུས་ལྷོ་འཛམ་བུ་གླིང་གི་རྒྱུ་རྫས་དཔལ་འབྱོར་ཡོད་དོ་ཅོག་ཐམས་ཅད་ཡང་ལོངས་སྤྱོད་ཐམས་ཅད་དེ་མི་གཅིག་ལ་ཡོད་པའི་དུས་སྐབས་ཀྱི་བྱུང་དུས་ཁོ་ད་རུང་ཚིམ་གི་མ་རེད། ངང་གི་མ་རེད། མི་སེམས་སེམས་ལེན་ངེས་རེད། མི་སེམས་ནོར་གི་ཚིམ་སོང་མཁན་ཅིག་མི་སེམས་ཅིག་ཡོད་ན་ཁྱོད་བྱང་ཆུབ་སེམས་དཔའ་ཡིན་པ་100%་རེད། མ་གཏོགས་སྐྱེས་བུའི་ཁ་རོག་མི་གཅིག་མ་རེད་དེ། རྒྱུ་མཚན་དེས་ན་ད་དོན་དུ་མི་གཅིག་གི་ལྟོ་གོས་གཉིས་ལས་བྱེད་རྒྱུ་ནི་ཡེ་མེད་གསུངས་རེད། ཟེར་མི་དེ་ལ་བཟོ་རྒྱུ་ཅི་ཡོད་རེད་ཟེར་ན་ནི་བརྒྱ་ཡོད་ན་བཅུ་ཡོད་ན་འབུམ་ཡོད་ན་ཁྲི་ཡོད་ན་བྱེ་བ་དུང་ཕྱུར་ལ་སོགས་ཅི་ཡོད་ཚད་ཐམས་ཅད་ཡང་ན་ཟ་རྒྱུ་ཅན་རེད། ཡང་ན་གོན་རྒྱུ་རེད། མ་དེ་ལས་ལྷག་པ་ཁོ་ལ་བཟོ་རྒྱུ་ཅི་མེད་པ་གསུངས་རེད། ཅི་བཟོ་གསུངས་རེད། དེ་ལྷག་ཅིག་ཡོད་པ་ཙམ་གྱིས་ནི་མེད་ན་ཡང་ལྟོ་གོས་ཙམ་གྱིས་ནི་སྤྲང་པོ་སུ་འདྲ་ཅིག་ཡིན་ཟེར་ན་དེ་རིང་ཁ་ལྟོ་གོས་ཅིག་མེད་ན་ནི་སུ་ཡང་འཚོ་ཐུབ་ཐབས་ཡོད་མ་རེད། དེ་ནི་འཚོ་བ་ཞིག་པ་ལ་དཀའ་ངལ་མེད་མཁན་ཅིག་གི་རེད་གསུངས་རེད། དེ་ཡིན་དུས་རྒྱུ་གཞན་མེད། བྱེད་རྒྱུ་གཞན་མེད། བས་ཀྱང་ནི་ཇི་ཙམ་ནི་འབྱོར་གྱི་ནི་རང་གཅིག་པུ་ཙམ་གྱིས་ཡང་ཁ་ལ་ཟ་ནི་མི་རག་རྒྱ་ལ་གོན་ནི་མི་རག་སྡིག་པ་གཏམ་ངན་ལ་སོགས་པ་ཐམས་ཅད་ཁྱད་དུ་བསད། རྒྱུ་འདི་ང་ལ་ཐོབ་རོགས་བྱས་ན་ད་རྒྱུ་ཡི་དོན་དུ་ལ་རྒྱུ་དགའ་ཆེན་པོ་ཅིག་གི་མི་དེ་སོགས་ཐམས་ཅད་མ་བཟོ་དགུ་བཟོ་གི་རེད། ད་གོང་ནས་མང་པོ་བཤད་ཚར་རེད། རྒྱུ་དགའ་ཅན་གྱི་མི་དེ་ལ་ད་བཟོ་བཟོ་ཅིག་མ་གཏོགས་སྐྱེས་བུ་གི་གྲོགས་པོ་མ་བྱེད་མ་གཏོགས་རྒྱུ་དགའ་ཅན་གྱི་མི་དེ་འདྲ་མི་འདྲ་བཟོ་གི་རེད། ད་ཁྱེད་རང་ཚོ་སྤྱིར་བཏང་འཇིག་རྟེན་གྱི་ཁམས་འདི་ལ། སངས་རྒྱས་བྱང་སེམས་བྱང་ཆུབ་སེམས་དཔའ་འདྲ་པོ་ཚད་ལྡན་ཅིག་ཡིན་ན་མ་གཏོགས་རྒྱུ་རྫས་དཔལ་འབྱོར་དང་རྒྱུ་དགའ་མི་ཤེས་མི་འདུག་སུ་ཡོད་ཀྱི་མ་རེད་དེ། ཡིན་ན་ཡང་ཚད་མེད་པའི་རྒྱུ་དགའ་ཅན་དེ་འདྲའི་ཅན་གྱི་མི་ཅིག་འདུག་ན་དེ་གྲོགས་པོ་ཡང་མ་བྱེད། གྲོགས་མོ་ཡང་མ་བྱེད། འོ་དེ་ལ་སྤུན་སྤུན་ཀྱག་རེད་དེ་འགི་ན་དེ་ལ་བཟོ་བཟོ་ཅིག་མ་གཏོགས་སྐྱེས་བུའི་རྒྱུ་དགའ་ཅན་གྱི་མི་དེ་འདྲ་མི་འདྲ་དེ་བཟོ་གི་རེད། 100%་བཟོ་གི་རེད། དེ་སྔའི་དཔེ་བརྗོད་ང་རང་ཚོ་གངས་ཅན་བོད་པ་ཚང་ལ་ལྷ་མགོ་སྐྱིད་མཁན་སྨྱོ་མཁན་ག་ཚོད་ཡོད། རྒན་བཀུར་སློང་མཁན་ག་ཚོད་ཡོད། འོ་དེ་ནང་གི་དེ་རིང་ཁ་སང་འདུག་བ། རྒན་ཁོག་ཐམས་ཅད་ཡ་གཞན་དག་ཐམས་ཅད་སེམས་ཅན་གྱི་མང་ཆེ་ས་ཐམས་ཅད་ཀྱི་ཡ་90%་ཐམ་པ་99་ཐམ་པ་ཚང་མ་གི་ཡ་ཕྱག་མཆོད་འབུལ་བྱེད་ས་དེ་དག་ཐམས་ཅད་ཚང་མ་རྐུན་མ་རྐྱང་རྐྱང་བརྒྱབ་ནས་ཁུར་འགྲོ་འགྲོ་མཁན་ག་ཚོད་དེ་ཡོང་གི་འདུག་དེ་ནས་ད་རྒན་བཀུར་ཕེབས་ཚར་ཟེར་ཟེར་མཁན་ག་ཚོད་འདུག་དེ་རིང་ཁ་སང་མུ་མཐུད་ལ་ཡོང་གི་འདུག་བ། མཆོད་རྟེན་མགོ་མཇུག་ལྷུང་ནས་ནང་རྟེན་བྲུ་མཁན་ག་ཚོད་ག་ཚོད་འདུག་དེ་སོགས་ཐམས་ཅད་རྒྱུ་དགའ་ཆེ་བའི་རྒྱུ་མཚན་རེད། རྒྱུ་དགའ་ཅན་གྱི་མི་དེ་གས་ གྲོགས་པོ་མ་བྱས་མ་གཏོགས་བསད་གི་རེད། ཉི་མ་གཅིག་ལ་སྲོག་ཤོར་བའི་གི་ཉེན་ཁ་ཡོད་རེད། ཁྱིམ་ལུགས་ཀྱི་རྒྱུ་ཁོ་ནས་འགྲོ་སོང་ན་ཨོ་ཙི་རེད། ཁྱེད་ལུགས་ཀྱི་ཁྱེད་རང་གི་སྲོག་ཡང་ཤོར་གི་རེད། དེ་གྲོགས་པོ་བྱས་ན་རྒྱུ་དགའ་ཅན་གྱི་མི་དེ་ལ། འོ་ད་རྒྱུ་དགའ་ཆེ་ཚད་མེད་པའི་གི་རྒྱུ་དགའ་ཆེ་གི་མི་དེ་གིས་རྒྱུ་ཚོམ་བུ་གཅིག་གི་སྟེང་དུ་ཕ་བོ་བསད་གི་རེད། མ་བོ་གཞོག་གི་རེད། འོ་ཡ་བུ་བོ་བཙོང་གི་རེད། ཆུང་མ་བརླག་གི་རེད། དེ་ཡིན་དུས་ཙང་ནས་རྒྱུ་དགའ་ཆེ་གི་མི་གཅིག་རེད་འདུག་ན་ཕྱི་ལ། གཟན་ཤམ་དམར་པོ་གོན་མཁན་ཅིག་རེད་འདུག་ན་དེ་ལ་དོགས་ཟོན་གྱིས་མ་གཏོགས་བྱས་པའི་གི་ཧ་ལས་པའི་ཉེན་ཁ་ཚ་པོ་ཅིག་དེ་རེད། རྒྱུ་དགའ་ཅན་གྱི་མི་དེ་དེ་འདྲའི་བཟོ་གི་རེད་གསུངས་པ་རེད། སྡིག་པ་ཡོད་ན་ཁྱད་དུ་བསད་གི་རེད། གཏམ་ངན་ཡོད་ན་ཁྱད་དུ་བསད་གི་རེད། གཏམ་མི་ཁ་ཤོར་ན་ཁྱད་བསད་བྱས་ནས་རྒྱུ་གི་སྟེང་དུ་མི་བཙོང་གི་རེད་ཁོ། ལྷ་མགོ་རྙོག་གི་རེད། རྒན་བཀུར་ཕུད་གི་རེད། ད་ཅི་གོང་ནས་ཞུས་པ་ནང་གི་ཕ་གསོད་ཁོ་དང་རྒྱུ་ཅིག་སྤྲད་ཟེར་ན་བསད་གི་རེད་ཁོས། མ་གཞོག་ཁོ་དང་རྒྱུ་ཅིག་སྤྲད་འོང་ཟེར་ན་འཇོག་གི་རེད་ཁོ་གིས། འོ་ད་རྒྱུ་དགའ་ཅན་གྱི་མི་དེ་འདྲ་མི་འདྲ་བཟོ་གི་རེད། འོ་ད་དེ་ལ་ཚད་ཡོད་མི་ཅན་གྱི་མི་ལའང་ལྟོས་ཚད་ཡོད་མི་ཅན་རེད་ཨེ་འདུག་རང་ལ་ཚུར་ལྟོས་དུས་ཚད་ཡོད་པ་ཅན་གྱི་གྱིས་མ་གཏོགས་བྱས་པའི་དེའི་ཚད་ལས་བརྒལ་སོང་ན་ད་ཉེན་ཁ་ཚ་པོ་གི་ལམ་ཁ་ལ་སླེབས་ཚར་བ་རེད། རང་བཞིན་མེད་པ་ཐམས་ཅད་ཚང་མ་དེ་100%་རེད་ད་དེ། འོ་དེ་ལྟ་བུ་རེད་གསུངས་རེད། ཁྱད་དུ་བསད་དེ་ཕྱི་མ་རླུང་ལ་བསྐུར། འོ་དེ་ཡིན་དུས་ཚེ་འདི་བའི་གི་སྲོག་དང་བསྡོས། རྒྱུ་རྫས་ཕྲ་མོ་རེ་བའི་གི་ཆེད་དུ་ཁྲེལ་དང་ངོ་ཚ་གཞུང་དང་ཕྱི་ཐག་ཆོས་དང་དམ་ཚིག་ཐམས་ཅད་ཁྱད་དུ་བསད། མི་ཁ་གཏམ་ངན་ཐམས་ཅད་ཁྱད་དུ་བསད་ནས་དེ་ནས་རྒྱུ་གི་ཆེད་དུ་མིག་བཙུམ། ཤི་འདི་ཤི་འགྱུར་རོ་འཐང་ཞིག་གམ་ཅིག་དེ་འདྲ་ཡོད་རེད་གསུངས་རེད། ཟས་སྐོམ། ཟས་ལམ་གཉིད་ལམ་ཐོབ་ལམ་ཁོ་ནས་ག་དུས་ཐོབ་ན་ག་དུས་རག་ན། བསམ་པ་ཅིག་མ་གཏོགས་ཅིག་ད་ཐོབ་ན་སྔོན་མ་སངས་རྒྱས་ཀྱིས་དེ་རིང་ཐོབ་སོང་། དེ་རིང་ད་འགྲིག་ཚར་སོང་། ང་སེམས་བདེ་དེ་བློ་རུ་རྫོགས་དེ་བསམ་པ་ལྟར་ཁོ་ལ་ཚིམ་དུས་ཡོད་མ་རེད། དེ་རིང་ཐོབ་ཀྱང་དེ་ལས་ཆེ་ཙམ་བླངས་ཚར་རེད་ཁོ་གིས། ཡང་དེ་རིང་སང་དེ་རིང་བླངས་སེམས་ཤེས་རྒྱུ་དེ་སང་ཉིན་རག་སོང་ན་སང་ཉིན་བླངས་སེམས་དེ་ལས་ཆེ་རུ་འགྲོ་ཚར་རེད་ཁོ་གིས། འོ་དེ་ལྟ་བུ་ཅན་གྱི་མདོར་ན་རང་སེམས་ཚིམ་པའི་དུས་མ་བྱུང་གི་སྔོན་ནས་ནི་ཡི་དྭགས་གནས་སུ་སླེབས་ཚར་བའི་གི་སྔ་ལྟས་ངོ་མ་དེ་རེད། འོ་དེ་རེད་གསུངས་རེད། ཐོབ་ལམ་ཁོ་ནས་དུས་འདའ་བ་འབྱུང་པོའི་གི་གཏོར་མར་ཚོར་བ་ལྟ་བུའི་གི་ངང་དུ་ལ་ཉིན་གཅིག་གི་འདི་ད་ཁང་དང་བདེ་སྐྱིད་ཙམ་གྱི་ཟ་ཤེས་ཉལ། བྱེད་དགོས་བྱེད་དགོས་ཡིན་ན་ཡང་ག་ལེ་བྱེད་དུ་བྱེད་ག་ལེ་བྱེད་དུ་བྱེད་སང་བྱེད་གནངས་བྱེད་རྐྱང་རྐྱང་གི་བྱེད་པའི་གི་དུས་མ་བྱུང་བའི་གནས་དང་ཡི་དྭགས་ཀྱི་གནས་སུ་སླེབས་ས་མཁན་དེ་འདྲའི་ཅན་གྱི་བྱུང་གི་རེད་གསུངས་རེད། བདེ་སྐྱིད་ཀྱང་ཉམས་སུ་མ་མྱོང་བཞིན་དུ་མི་ཚེ་ཟད། མཐར་ལོངས་སྤྱོད་བསགས་བསགས་གསོག་གསོག་ཐམས་ཅད་ཐོན་པ་རང་གི་སྲོག་ལ་བབས་ནས་དེ་ནས་སྲོག་གི་ཁོག་ཅིག་གཅོད་པའི་རྒྱུ་འགྲོ་མཁན་དེ་འདྲ་ཡོད་རེད། སྲོག་དང་བྲལ་མ་ཐག་ནས་བཟུང་སྟེ་རང་ཉིད་ཟས་ལམ་གཉིད་ལམ་ཐོབ་ལམ་ཁོ་ན་དེ་དུ་མི་ཁ་གཏམ་ངན་སྡིག་པ་བཅས་པ་ཚང་དེ་ཐག་ཆད་དུ་བསད་ནས་དེ་ནས་རྒྱུ་རྫས་དཔལ་འབྱོར་གྱི་སྟེང་དུ་ཤི་འགྱུར་རང་ཐང་བྱེད་དགོས་པའི་རྣམ་སྨིན་ལ་བརྟེན་ནས་ཡི་དྭགས་ཀྱི་གནས་སུ་དེ་ནས་སླེབས་ཚར་འགྲོ་རྒྱུ་ཅིག་དེ་འདྲ་རེད་གསུངས་རེད། དེ་ཁོ་ནའི་ཆེད་དུ་གྲུ་ཁ་བཏང་ནས་མཚན་ཁ་གི་བར་དུ་ལ་འཆི། འོ་ཚེ་གཅིག་ཏུ་བསགས་པའི་གི་རྒྱུ་རྫས་ལོངས་སྤྱོད་ཐམས་ཅད་ནི་དགྲ་ལ་སོགས་པ་གཞན་གྱིས་ལོངས་སྤྱོད། དེ་ནི་རང་ཉིད་ཡི་དྭགས་གནས་སུ་ལ་ཕར་སླེབས། དེ་ངས་དཔེ་དེ་བསགས་བསགས་གསོག་གསོག་བྱས་པ་དེ་ལ་མཆོད་མེ་རྐང་རྐང་གཅིག་ཨོཾ་མ་ཎི་པདྨེ་ཧཱུྃ་གཅིག་གི་དོན་དག་མེད་མི་ཅན་གྱི། ཚེ་འདི་ཉིད་ཀྱི་དོན་དག་ལ་ནི་སྐྱིད་པོ་ཞིག་ནི་ཉི་མ་གཅིག་ལ་ཟ་ཕོད་ཅིག་ཟ་མ་མྱོང་གི། གན་ཕོད་ཅིག་གན་མ་མྱོང་གི། བདེ་སྐྱིད་ལ་ལོངས་སྤྱོད་ནི་ཉི་མ་གཅིག་ལ་ཤི་ཤི་ཤི་ནི་འདུག་མ་མྱོང་གོང་ནས་ཡི་དྭགས་ཡུལ་དུ་སླེབས་ཚར་སོང་མཁན་ལྟ་བུ། འོ་ད་དེ་འདྲའི་བྱུང་གི་རེད་གསུངས། ལོངས་སྤྱོད་དེ་ལྟ་བུ་ཆུད་ཟོས་ཁོ་ནར་འགྱུར། དེ་བས་ཆེད་དུ་བསགས་པའི་གི་སྡིག་པའི་ཕུང་པོ་རི་རབ་ཙམ་ཅིག་ཡོད་པ་དེ་དག་ཐམས་ཅད་ནི་མི་ཁ་གཏམ་ངན་ཐམས་ཅད་ཁྱད་དུ་བསད་ནས་སྒྲུབ་དགོས་པ་དེ་ནི་རྒྱབ་ཀྱི་ཁུར་པོ་དེ་བྱས་ནས་ད་ཕྱི་མ་ཡི་བར་དོ་ཡུལ་དུ་ཡི་དྭགས་ནས་ཡི་དམྱལ་བའི་གི་གནས་སུ་མཐོ་རིས་མཐོར་འགྲོ་རྫས་ཤེས་པའི་རྒྱུ་གི་ཕུང་པོ་ངོ་མ་དེ་དེ་རག་ཡོད་པ་ཡིན་ཏེ། དེ་ལ་ནི་ངས་མི་འདོད་དུ་ཟེར་ནས་བཀོ་ས་ཡོད་མ་རེད། འདོད་དུ་ཟེར་ནས་ཁུར་འགྲོ་གི་དང་དུ་ལེན་འདོད་པ་ཅན་གྱི་བྱུང་ཀྱང་འདྲ་མ་བྱུང་ཀྱང་འདྲ་དེ་མི་ཤུགས་ཁ་མིན་རེད། ཁྱོད་འགྲོ་སའི་ལམ་ཁ་དེ་མ་གཏོགས་འགྲོ་མེད་པ་ཅན་གྱི་རང་གི་བཟོ་ཚར་རེད། གོ་སྐབས་གཅིག་པུ་ཡོད་པ་དེ་སྡུག་བསྔལ་དམྱལ་བའི་གནས་དང་ཡི་དྭགས་གནས་སུ་འགྲོ་རྒྱུ་ཅན་པའི་གི་སྡུག་བསྔལ་ཆེན་པོ་དེ་རང་གིས་རང་ལ་བཟོས་པ། འགྲོ་སའི་ལམ་དེ་རང་གིས་རང་ལ་གཏད་རྒྱུ་ཅན་གྱི་དེ་རེད། ཐོབ་རྒྱུ་དེ་གཅིག་པོ་རེད་གསུངས་རེད། ཙང་ཤེས་མཁན། རང་ཉིད་ཁོ་ནི་གི་སྐལ་བ་ཐོབ་སྟེ། དེ་ནི་ངན་སོང་བཟོད་པར་དཀའ་བའི་གི་སྟེང་ནས་ནི་ཐར་པའི་གི་དུས་མེད་པར་འཁྱམས་པ་དེ་ལྟ་བུ་ཡིན་པས་ན། དེ་ནི་འབྱོར་བ་ཅུང་ཟད་རེ་རེ་ཡོད་ན་ད་ལྟ་རང་ཡོད་པའི་ཚེ་འདི་ན་ལ། ལྟོ་ཞིམ་པོ་རེ་ཟ་རྒྱུ་ཡོད་ན་ཟོ། གོས་འཇམ་པོ་རེ་གྱོན་དགོས་སོང་ན་གྱོན། རང་གི་སྤུན་སྤུན་ཀྱག་བཟའ་ཟླ་ཚེ་རོགས། འོ་དེ་ནང་གི་གཅིག་གི་སྐྱེས་བུ་གི་བུ་རྒྱུད་བུ་ཚ་བུ་མོ་འདྲ་ཡོད་ན་ཡང་ཉི་མ་རེ་རེ་སྐྱིད་པོ་བྱུང་ན་ལྷོད་ལྷོད་བྱས་ནས་དེ་ཟ་དེ་འཐུང་སྡོད་དོ། འོ་དེའང་ཚེ་འདི་ཉིད་སྤྱོད་པའི་གི་གཅིག་ཚེ་ཕྱི་མ་འགྲོ་རྩིས་སྤྱོད་པའི་གི་བདེ་སྐྱིད་ཀྱི་དོ་ཕན་ཐོགས་མཁན་ཅིག་གི་མ་བྱུང་ན་ཚེ་འདི་ཉིད་ལ་སྤྱོད་པའི་བདེ་སྐྱིད་ཀྱི་འཚོ་བ་ཅིག་རེད། དེ་ལྟ་བུ་ཅན་གྱི་རེད་ཟེར་ཡོད་རང་ཡོད་ཚེ་ནས་དེ་ནི་འདི་ཕྱི་མའི་གི་རྒྱགས་ཕྱེ་བཟང་པོ་དེ་ནི་དེ་ཚགས་སུ་ ཚགས་སུ་ཚུད་པ་བྱས་ནས་གསུངས་ཏེ། དེ་རབ་ཏུ་བྱུང་བ་ཅན་གྱི་ཡིན་ན་རྒྱུ་རྫས་འདྲ་ཕྲན་བུ་ཡོད་ན་གསུངས་ཏེ་ཡར་ལ་མཆོད་པ་ཅིག་བྱས། མར་ལ་སྦྱིན་པ་ཅིག་བྱས་དོ། དེ་མ་འོངས་པ་ན་ཚེ་འདི་ཉིད་ལ་ཚེ་ཐག་རིང་པོའི་གི་ཅིག་གི་གོ་སྐབས་འདྲ་པོ་བྱུང་ན་ཡང་ཚེ་སྟོད་ལས་ཚེ་སྨད་ཕྱུག་པ་སྐྱིད་པ་བདེ་བ་བདེ་སྐྱིད་ཕུན་སུམ་ཚོགས་པའི་གི་རྒྱུ་རེད། ཚེ་ཕྱི་མ་ནས་ཕྱི་མའི་བར་དུ་འགྲོ་མི་དགོས་མཁན་སུ་ཡང་མེད། དེ་འགྲོ་བའི་དུས་སུ་ན་ཡར་མཆོད་པ་བྱས་པ་མར་སྦྱིན་པ་བྱས་པའི་མི་དེ་ལ་ཚེ་རབས་རྗེས་མ་རྣམས་སུ་ལ་ཁྱོད་ལ་དཀའ་ངལ་མེད་པ་100%་རེད། དེ་ལྟ་བུ་ཅན་གྱི་ཡིན་དུས། དེ་འདྲའི་གི་ཆེད་དུ་ལ་བསགས་པའི་རྒྱུ་ནོར་ལ་སོགས་པ་ཕྲན་བུ་ཡོད་ན་ཡང་དགེ་བ་ཅི་ཐོབ་གི་བསགས་རྒྱུ་ཅན་དང་འཚོལ་རྒྱུ་ཅན་དེ་དགེ་བ་དམ་པའི་ཆོས་ཀྱི་དོན་དུ་ལ་ལོངས་སྤྱོད། རང་གི་ཤེས་ཡོན་ལ་སོགས་པའི་སྦྱངས་པའི་ཡོན་ཏན་ཕྲན་བུ་ཡོད་ན་ཡང་དགེ་བ་དམ་པའི་ཆོས་ཅིག་གི་དོན་དུ་ལ་བེད་སྤྱོད་གཏོང་། ཤེས་ཡོན་གྱི་བེད་སྤྱོད་གཏོང་རྒྱུ་ལྟ་བུ་དེ་འདྲའི་བྱེད་རྒྱུ་ནི་ད་ངོ་མ་རང་གིས་རང་ལ་འགན་ཤག་བྱེད་རྒྱུ་དང་རང་གིས་རང་ལ་ད་དྲིན་ཆེན་བཟོ་རྒྱུ་ཅན་དེ་མ་ནོར་བ་དེ་རེད་གསུངས་རེད། ལྟོ་ཅི་ན་དང་ནི་གོས་ལྷོ་ཕྱོགས་ཙམ་གྱིས་ཆོག་ཤེས་པ་བྱས་ནས་གསུངས་ཏེ། དམ་པའི་ཆོས་ཀྱི་ངོ་མ་སྨིན་བསྡད་པའི་གང་ཟག་ཆོས་པ་ཅིག་ཡིན་ན། ད་དེ་རིང་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དང་ལྟོ་གོས་གཉིས་པོ་དེ་གི་ད་ཅི་མ་གཏོགས་མ་ཆོག་ཙམ་དུ་བྱུང་སོང་ན་དེ་ག་རང་གི་འགྲིག་ཚར་རྒྱུ་ཅན་གྱི་བྱེད། དེ་ལས་ལྷག་པ་ཅིག་ལ་འཁོན་སེམས་དེ་མེད་རྒྱུ་ཅན་གྱི་བྱེད། ལྷག་པ་གང་ཡོད་ཚད་ཐམས་ཅད་མཆོད་སྦྱིན་དང་ཚེ་རབས་རྗེས་མ་རྣམས་སུ་རང་གི་དུས་ཚོད་རྗེས་མའི་སྐབས་སུ་དེ་ནི་བེད་སྤྱོད་རྒྱུ་ཅན་གྱི་དེ་འདྲའི་བསམ་བློ་གཏོང་ཐུབ་རྒྱུ་ཅན་གྱི་བྱུང་རྒྱུ་དེ་མ་འཆུག་མ་བདེན་བསམ་རྒྱུ་ཅན་འོ་དེ་རེད་འདུག་དེ་བཞིན་དུ་ཚེ་འདི་ཁོ་ན་དོན་དུ་གཉེར་བའི་གི་མི་རྣམས་ནི་བྱིས་པའི་གི་གྲོགས་པོ་ཞེས་བྱ་བ་ཡིན་ཏེ། དེ་དག་ནི་ཕར་ལ་ཕན་པ་བྱས་ཀྱང་གསུངས་ཏེ། ད་ཚེ་འདི་ཉིད་ཙམ་ལ་ཡོད་པའི་གཉེན་ཉེ་འབྲེལ། གྲོགས་དགའ་མཛའ། འོ་བུ་ཚ་བུ་མོ་ལ་སོགས་པ་གང་ཡོད་ཚད་ཐམས་ཅད་ནི་ད་ཚེ་འདི་ཉིད་ཀྱི་གྲོགས་པོ་རེད། ཚེ་འདི་ཉིད་ཀྱི་གྲོགས་པོ་ཟེར་མཁན་དེ་ནི་ད་ཚེ་ཕྱི་མ་ཕན་ཆོད་ལ་བར་དུ་གཅོད་མཁན་གྱི་ངོ་མ་དམ་པའི་ཆོས་སྒྲུབ་པ་ལ་བར་གཅོད་ཀྱི་བདུད་དགྲ་ངོ་མ་བྱས་ན་དེ་ཚོ་རེད་གསུངས་རེད། ཚེ་འདི་ཉིད་ལ་ཅིག་ང་གི་སྤུན་སྤུན་ཀྱག་ལས་སུ་ང་གི་དགའ་ས་བཟང་རྒྱལ་ལས་སུ་དགའ་དགའ་ཤིག་ཤིག་བྱེད་མི་ཅིག་ཡོད་ཚད་ཐམས་ཅད་ཀྱིས་ཕྲན་བུ་ཅིག་ཁོ་ཨེ་ཡོང་ཕྲན་བུ་ཅིག་རག་ཨེ་ཡོང་བསམ་ནས་ཁ་གདོང་གི་ལོག་ཟེར་མཁན་རེ་བ་རྒྱབ་མཁན་ཤ་སྟག་རེད། རེ་བ་རྒྱབ་པ་ནང་གི་ཁ་གདོང་པ་ནང་གི་ཅིག་ཆེ་ཡོད་ཆུང་ཡོད་ཐམས་ཅད་ཕར་སྒོ་ཁ་ཆ་རྒྱབ་ཤོར་དུ་ད་རུང་ང་ལ་ཆུང་བྱུང་ཁོ་ལ་ཆེ་སོང་ཟེར་བ་ལྟ་བུ་ཅན་གྱི་ཐུགས་རྗེ་ཆེ་ཆེ་ཡོད་ཆུང་ཡོད་རག་བྱུང་ཚིམ་སོང་ངམ་སོང་ཟེར་བ་ཅིག་ནི་ག་ལ་ག་ལ་ཚིམ་པའི་དུས་མེད་པའི་སྟེང་དུ་ད་རུང་བྱས་མ་བྱུང་ཁུ་མ་བྱུང་འོར་མ་བྱུང་དགོས་མ་བྱུང་སྤྲད་མ་བྱུང་ཟེར་གྱིས་ནས་དེ་བུ་ལོན་བཞིན་དུ་ཚུར་སྙེག་གི་རེད་གསུངས་རེད། ཕར་ལ་ཕན་པ་བྱས་ཀྱང་ཚུར་ལ་ནི་གནོད་པ་བྱས་པས་མི་བཟོད་པ་གསུངས་ཏེ། ཕར་ལ་བཟང་པོ་བྱས་པའི་སྐབས་དེ་ནི་ཕར་བྱས་ན་རྗེས་མ་ཚུར་དགོས་པའི་དུས་སུ་ཚུར་བལྟ་ན་ཕར་ལྟ་ཚུར་ལྟ་གཉིས་ཀ་ཕར་བྱས་ཚུར་བྱས་གཉིས་ཀ་བྱས་ན་འགྲིག་རྒྱུ་ཡོད་པ་ཅན་ལ་དེ་འདྲ་དྲན་མི་སུ་ཡོད་མ་རེད་གསུངས་རེད། ཚུར་ཁོ་ན་མ་གཏོགས་ཕར་དྲན་མི་ནི་དཀའ་མོ་དཀོན་པོ་རེད་གསུངས་པ་རེད། ཇི་ལྟར་བྱས་ཀྱང་འཐད་པའི་གི་དུས་མེད་པའི་མགུ་བར་དཀའ་བ་གསུངས། རང་གི་བསགས་པའི་གི་རྒྱུ་ནོར་ཡིན་ཀྱང་འདྲ་གཉེན་ཉེ་འབྲེལ་གྱི་དོན་དུ་ལ་ལོངས་སྤྱོད། རང་གི་ཤེས་པའི་གི་སྦྱངས་པའི་ཡོན་ཏན་འདོད་པའི་འཇོན་ཐང་འདྲ་གང་ཡོད་པ་ཐམས་ཅད་གཉེན་ཉེ་འབྲེལ་ཐམས་ཅད་ཀྱི་དོན་དུ་ལ་ཤོང་བསྡད་ཡོད་པ་ཡིན་ན། གཉེན་ཉེ་འབྲེལ་ལ་སོགས་པ་ཐམས་ཅད་ལ་དགའ་དུས་ཚིམ་དུས་མགུ་དུས་རྩ་ནས་མེད་པ་ཅིག་ད་ལྟ་ནས་ཐག་ཆོད་ནས་དུ་ད་ནི་རྒྱུ་རྫས་དཔལ་འབྱོར་ཡིན་ན་ཡང་འབྲེལ་ཐག་ཆོད་ཤོག་སྦྱངས་པའི་ཡོན་ཏན་ཡིན་ན་ཕར་འབྲེལ་ཐག་ཆོད། ཕན་མི་ཐོགས་པ་ཚིམ་དུ་མེད་པ་ངང་དུ་མེད་པ་དེ་སོགས་ཐམས་ཅད་ཐག་ད་ལྟ་ནས་གཅོད་པ་བྱས་ནས་ཨེ་ཚིམ་མི་ཚིམ་ལྟ་རྒྱུ་དེ་ཕར་བཞག་ནས་གང་ཡོད་པ་ཐམས་ཅད་མཆོད་སྦྱིན་ལ་སོགས་པ་རང་གིས་རང་ལ་འགན་ཤག་བྱེད་རྒྱུ། མ་འོངས་པའི་གི་དུས་ནས་མ་འོངས་པའི་དུས་སུ་འགྲོ་དགོས་པ་དང་སྤྱོད་དགོས་པ་ཤ་སྟག་ཡིན་དུས་སྐབས་དེ་དུས་རང་གིས་རང་ལ་ཕན་ཐོགས་མཁན་གྱི་དམ་པའི་ཆོས་སྣེ་རེ་ཡིན་ན་སྒྲུབ། དགེ་བ་དམ་པའི་ཆོས་རེ་རེ་རྒྱ་ལ་བྱས་ན་ཡང་བཤད་ན། དེ་ཡོད་ཤག་ཤག་འདྲ་པོ་ད་དེ་རེད་གསུངས་རེད། མགུ་བར་དཀའ་བ་དེ་ཁོ་བས་རང་ལྷག་ན་ནི་དེ་ནི་ཕྲག་དོག་ཞིག་གི་རེད་གསུངས་རེད། གཉེན་ཉེ་འབྲེལ་ལ་སོགས་པ་དེ་སོགས་ཐམས་ཅད་ནི་དེ་ནི་ཁོ་ལས་ང་རང་དེ་ཚོ་ལྷག་གི་གསུངས་ད་ནི་མི་དགའ་བའི་ཕྲག་དོག་ཞིག་ཀྱང་རེད། འོ་ད་ང་ལས་བཟང་ཙ་ཆུ་ཁོ་སོང་ཙི་ཐུགས་རྗེ་ཆེ་བཀའ་དྲིན་ཆེ་གསུངས་ནས་དགའ་བའི་རྗེས་སུ་ཡི་རང་བྱེད་མཁན་དེ་ཕ་རེ་དགའ་དེ་མི་དགའ་བའི་ཕྲག་དོག་ཞིག་གི་རེད་གསུངས་རེད། རང་བས་ཁོ་ལ་ལྷག་ན་ནི་ཁྱད་གསོད་བྱས་ནས་ཚུར་བརྙས་བཅོས་བྱེད་ཡོང་གི་རེད་བྱེད་གི་རེད་གསུངས་པ་རེད། མཐོང་ཀྱང་མི་རིག་མདོག་མདོག་ཞིག་གོ་ཀྱང་ལོང་བ་ཡིན་ཁ་ག་ས་གོ་ཀྱང་འོན་པ་ཡིན་ཁ་ཞིག་མཐོང་ཀྱང་ལོང་བ་ཡིན་མདོག་ཞིག་གི་རེད་གསུངས་པ་རེད། བྱས་ཙང་འགྲོ་བཞིན་ནི་མི་དགེ་བ་དེ་འཕེལ་ཞིང་ནི་སྡིག་པ་ཐམས་ཅད་དེ་ཆེ་ཡོད་ཆུང་ཡོད་སྔར་བྱས་ཟིན་པའི་དགེ་བ་ཡིན་ན་ཡང་མར་མར་འགྲིབ་འགྲོ་རྩིས་བྱེད་པའི་རྒྱུ་འགྲོ་གི་རེད། དེ་སོགས་ཐམས་ཅད་ལ་འགྲོགས་ཆེ་ན་ཡང་ཕན་ཐོགས་གང་ཡང་ཡོད་མ་རེད་གསུངས་ཏེ་དགེ་བ་འགྲིབ་པ་ཡིན་པས་ན་དེ་དག་ཐམས་ཅད་ཀྱི་དུས་རིང་པོ་དང་རྒྱང་རིང་པོ་ལ་ཕར་སྤོང་། དེ་ནས་ཚོང་དང་སོ་ནམ་བཟོ་དང་ཤེས་རིག་རིག་ཤེས་ལ་སོགས་པ་ཅི་ཡོད་པ་ཐམས་ཅད་ལ་བརྟེན་ནས་དེ་ནས་མང་པོ་དང་ནི་འབྲེལ་ཞིང་ནི་དོན་མང་པོའི་གི་རྣམ་པ་ཡིན་པ་ནི་གསུངས་ཏེ་དེ་ཙམ་དུ་གྲོགས་པོ་མང་པོ་ཡོད། གྲོགས་མོ་མང་པོ་ཡོད། ང་ལག་ཤེས་ཀྱི་ལག་བདེ་བའི་རྒྱུ་མཚན་དང་ཁ་མཁས་པའི་རྒྱུ་མཚན་དེ་འདྲའི་ཤེས་རིག་ཡོན་ཏན་ཡོད་པའི་རྒྱུ་མཚན་ཡིན་བསམ་ནའང་ཤེས་ཀྱི་མ་རེད་དེ། ད་ངོ་མ་ཚེ་ཕྱི་མའི་ཡུལ་དུ་འགྲོ་བ་ཞེས་པའི་སྐབས་སུ་ཕན་ཐོགས་མཁན་ནི་སུ་ཡང་ཕན་པ། ཕན་ཁེ་གྱུར་པ་ནི་དེ་འདྲའི་གི་དཀའ་མོ་དཀའ་གསུམ་རེད། དེ་ཚོ་ཐམས་ཅད་ནི་དམ་པའི་ཆོས་ཀྱི་དགྲ་དམ་པའི་ཆོས་སྒྲུབ་པ་བྱེད་པའི་གི་བར་དུ་གཅོད་པའི་གི་བདུད་ངོ་མ་དེ་ཚོ་རེད། དེ་རེད་གསུངས་རེད། རྣམ་གཡེང་འདུ་འཛི་ཟེར་མི་ཅིག་དེ་རེད། གཡེང་བའི་གི་རྒྱུ་དེ་ཚོ་རེད་གསུངས་རེད། དེ་ཡིན་དུས་འདུ་འཛི་ཡིན་ཏེ་དེ་དང་རྟག་ཏུ་བྲལ་ཞིང་དོན་ཆུང་བ་དང་ཇི་ཙམ་བརྩོན་ཀྱང་ནི་སྙིང་པོ་མེད་པ་ཅན་དང་དགྲ་བཏུལ་ཀྱང་མཐའ་མེད་པ་ཅན་དང་གཉེན་སྐྱོང་ཀྱང་མཐའ་མེད་པ་ནི་གཉེན་སྐྱོང་སྐྱོང་གཉེན་གྱི་སྐྱོང་ཚར་དུས་མེད་པ་ཅན་གྱི་ཟིན་པའི་གི་དུས་མེད་པའི་གི་བྱ་བྱེད་དང་ནི་རྣམ་གཡེང་ཐམས་ཅད་ནི་ད་མཆིལ་མའི་ཐལ་བ་བཞིན་དུ་བོར་ནས་བློས་ཐག་བློ་ཁྲིགས་སུ་ཐག་སུ་གཅོད་ནས་ཁྲིགས་གཅོད་ཀྱི་ལྟ་བ་ཡོངས་སུ་གསུངས་པ་བྱས་ནས་ད་འགྲོ་དུས་མེད་པ་དང་ངང་དུས་མེད་པ་ཚུལ་དུས་མེད་པ་དེ་ཧ་དེ་གོ་བ་བྱས་ནས་ཨེ་འཚེར་མི་འཚེར་ཨེ་དངངས་མི་དངངས་ལྟ་རྒྱུ་ཐམས་ཅད་ཁྲིགས་སུ་བཅད་ནས་ད་བློ་ཁ་བཤད་རྒྱུ་འདྲ། སྦྱངས་པའི་ཡོན་ཏན་ཡོད་ན་དམ་པའི་ཆོས་ལ་བཤད་རྒྱུ། བློ་རྩེ་འདུན་མ་ཡོད་ན་དམ་པའི་ཆོས་ལ་གཏད་རྒྱུ། ཐེ་རོ་ནུས་པ་ཡོད་ན་དམ་པའི་ཆོས་ལ་ཤོང་རྒྱུ་ཅིག་བྱས་ན། དེ་ནི་རང་གིས་རང་ལ་འགན་ཤག་ཟེར་མི་འདུག་མ་འོངས་པའི་དུས་སུ་རང་གིས་རང་ལ་ཕན་ཐོགས་བྱེད་རྒྱུ་ངོ་མ་གི་དྲིན་ཆེན་དེ་དེ་རེད་གསུངས་རེད། ཞི་ནུ་མ་ཞི་ཚུལ་མ་ནོར་བ་དེ། མཆིལ་མའི་ཐལ་བ་བཞིན་དུ་བོར་ཏེ། དེ་ནས་ཕ་ཡུལ་ཐམས་ཅད་རྒྱབ་ཏུ་བསྐྱུར། མི་ཡུལ་དང་དུ་བླངས། གནས་བྲག་རྩ་རི་ཁྲོད་ལ་སོགས་པ་ཐམས་ཅད་ལ་བསྡད། གྲོགས་རི་དྭགས་ཐམས་ཅད་དུ་བྱ་བྱིའུ་ས་སྲུང་ལ་སོགས་པ་ཐམས་ཅད་དུ་གྲོགས་པོ་གྲོགས་མོ་འགྲོགས་ས་དེ་གྲོགས་དེ་སོགས་ཐམས་ཅད་དུ་འགྲོགས། དེ་ནས་བ་ལུས་སེམས་ལ་ནི་བསྐུར་ནས་དེ་ནས་གྱོང་དེ་ལྟོ་གོས་གཏམ་གསུམ་ལ་ཕར་བལྟས་ནས། བཏང་ནས་དེ་ནས་མི་མེད་ཀྱི་ནི་ལུང་སྟོང་ཁོ་ན་ལ་མི་ཚེ་སྐྱེལ་ཐུབ་པ་དེ་དེ་འདྲའི་ཅིག་བྱུང་ན་ད་དེ་གང་ཟག་དེ་ལ་ད་འགྲོ་རྒྱུ་དམ་པའི་ཆོས་མ་གཏོགས་གྱུར་པའི་གི་སྒྲུབ་པ་བྱ་རྒྱུ་གི་ལས་མེད་ལ་འགྲོ་རྒྱུ་ནི་འཚོ་བ་བདེ་བ་དང་སྐྱིད་པོ་གཉིས་མ་གཏོགས་གྱུར་པའི་ད་ཁྱོད་ལ་བྱུང་རྒྱུ་མེད་པ་ཅན་གྱི་རེད་དེ། དེ་གནས་དབེན་པར་བརྟེན་པའི་ད་ཆོས་པ་ཟེར་རྒྱུ་དེ་ད་ངོ་མ་ཅན་གྱི་ཡོན་ཏན་གྱི་གོང་བུ་ཅན་ཚེ་ཕྱི་མའི་དགེ་འབྲས་ཀྱི་ངོ་མ་གོང་བུ་ཅན་གྱི་བདག་པོ་དེ་རེད་གསུངས་པ་རེད། ཇི་སྐད་དུ། རྗེ་བཙུན་མི་ལ་རས་པའི་ཞལ་ནས་གསུངས་འདུག་གསུངས་རེད། མི་མེད་ལུང་པའི་བྲག་ཕུག་ན། ཤོ་ཆད་དེ་བ་ལ་སོང་དུས་མེད་པ་ཅན་གྱི་རེད་གསུངས་རེད། བླ་མ་དུས་གསུམ་སངས་རྒྱས་ལ་ཡེ་དུས་ངན་བ་ལ་འབྲལ་བ་མེད་པ་ཅན་གྱི་དགོས་ཀྱི་རེད་གསུངས་རེད། ཤེས་ཅེས་གསུངས་པ་ལྟར་བྱས་ན། དེ་ནི་མི་མེད་ལུང་པའི་སྟོང་པ་ལ་ཡེ་ཤོ་ཆད་དེ་རང་ག་རུ་བསྡད་འདིར་འཁོར་གསུམ་འཁོར་བ་ལ་ཤོ་ཤེས་ཤེས་ཀྱི་ངེས་འབྱུང་གི་ཐམས་ཅད་གོང་ནས་གོང་དུ་འཕེལ་འགྲོ་རྒྱུ་ཅིག་གང་ལ་ཡང་ཆགས་པ་བྱེད་རྒྱུ་མེད་པ་ཆགས་སྲེད་སྡང་མཁན་གྱི་ཆགས་སྡང་གཉིས་ཀྱི་རང་གི་སེམས་མ་དཀྲུགས་ལུས་མ་དཀྲུགས་ངག་མ་དཀྲུགས་པ་ཅིག་གི་ངོ་གནས་འགྲོ་དུས་ཤོ་ཆད་དེ་བ་ལ་སོང་དུས་མེད་ཙང་ཟིན་དུས་ངེས་འབྱུང་ཤོ་ཤེས་ག་ཚོད་ཅི་ཙམ་ཅི་ཙམ་བྱུང་བ་ཐམས་ཅད་དགེ་བ་འཕེལ་རྒྱས་གྱུར་པའི་གི་གྲོགས་དང་རྐྱེན་དུ་འགྱུར་རྒྱུ་ཁོ་ན་ཡིན་པས་ན་དེ་ནི་རྐྱེན་ངན་གྲོགས་སུ་འཆར་བ་བྱིན་གྱིས་རློབས་ཟེར་རྒྱུ་ཅན་དེའོ། ད་དོན་དག་དེ་ལ་ཅིག་ཟེར་གྱི་ཡོད་རེད་གསུངས་པ་རེད། གསང་གནས་བསམ་གཏན་འཁོར། དེ་ཡིན་དུས་ཡུལ་ཤོར་བའི་གི་གནས་ཚུལ་དེ་བསམ་གཏན་ཟེར་མཁན་དེ་རང་བཞིན་དུ་འཁོར་རིན་པོ་ཆེ་འཁོར་གསུམ་འཁོར་བ་ལ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ཇེ་ཤེས། འོ་དེ་གི་དེ་ཇེ་ཤེས་ཇེ་ཤེས་སུ་བྱུང་བ་ནང་བཞིན་འཁོར་གསུམ་འཁོར་བ་ཐམས་ཅད་ཞེན་པ་ཇེ་ལོག་དེ་ཞེན་པ་ཇེ་ལོག་ཏུ་སོང་བ་ནང་བཞིན་གྱིས་ནི་དམ་པའི་ཆོས་དེ་ཇེ་འགྲུབ། དེ་ནི་བསམ་གཏན་གྱི་ཕྱོགས་སུ་ལ་སྒོམ་པ་ཏིང་ངེ་འཛིན་ཐམས་ཅད་དུ་ངང་ངང་ཤུགས་ཤུགས་ཀྱི་གོང་ནས་གོང་དུ་ནར་འཕར་འགྲོ་རྒྱུ་ཅིག་དེ་འདྲ་ཅན་གྱི་བྱུང་གི་རེད་གསུངས་པ་རེད། ཟེར་བ་ལྟ་བུ་ཡིན་པས་ན་ནི་དེ་ནི་ངེས་འབྱུང་དང་སྐྱོ་ཤས་དད་པ་དང་དག་སྣང་བསམ་གཏན་དང་ཏིང་ངེ་འཛིན་ལ་སོགས་པ་གི་ལམ་གྱི་ཡོན་ཏན་ཐམས་ཅད་རང་ཤུགས་ཀྱིས་ཤེས་འོང་གི་རེད་གསུངས་རེད། ཤེས་པ་ཡིན་པས་ན་དེ་ལྟ་བུ་ལ་ནི་ཅི་ནས་ཀྱང་ནི་དེ་ནི་འབད་པའི་རྩོལ་སྒྲུབ་ཀྱིས་བྱེད་ཐུབ་ན་ད་ངོ་མ་ཀྱི་མི་ལུས་དོན་དང་ལྡན་པ་ཟེར་མཁན་འདྲ་པོ་ཅིག་དང་མི་ལུས་བུ་ལུས་བླངས་པ་ཅན་གྱི་གི་ཚེ་གོ་ཆོད་པོ་ཅན་གྱི་བྱུང་ཟེར་རྒྱུ་ཅན་དུ་ཚེ་ཕྱི་མ་གི་དོན་དག་ཡོད་པ་ཅན་གྱི་བྱ་བ་འགྲུབ་ཟེར་བ་ཅན་ད་དེ་རེད་གསུངས་རེད། རྒྱུ་མཚན་དེ་བས་ན་དབེན་པའི་གི་ནགས་ཁྲོད་ནི་སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ནི་ཞི་བ་བརྙེས་པའི་གི་གནས་རེད། དབེན་པའི་གནས་ཟེར་མཁན་དེ་ནི་ད་ན། འོ་འདུ་འཛི་རྣམ་གཡེང་མེད་པའི་གི་གནས་དབེན་པ་དེ་ལ་ཟེར་རྒྱུ་རེད། ས་སྟོང་རི་སྟོང་བྲག་ཕུག་རི་སྟོང་ལ་སོགས་པ་དེ་སོགས་ཐམས་ཅད་དེ་སོགས་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་གྲུབ་པ་བརྙེས་པའི་གནས་དེའོ། དེ་འདྲའི་གི་གནས་དབེན་པ་ལ་བརྟེན་ནས་སངས་རྒྱས་སོང་རྒྱུ་དངོས་གྲུབ་ཐོབ་སོང་རྒྱུ་ཤ་སྟག་རེད་གསུངས་པ་རེད། འདུ་འཛི་དང་རྣམ་གཡེང་མེད་པ་དེ་ནི་ཚོང་དང་སོ་ནམ་མེད་པ། བྱེད་པའི་གྲོགས་དང་བྲལ་བ། བྱ་དང་རི་དྭགས་དང་ཐམས་ཅད་དུ་གྲོགས་གྲོགས་མོ་བྱས་ནས་ལྷན་དུ་འགྲོགས་པ་དེ་དག་དང་དེ་དག་ཐམས་ཅད་ལ་སེམས་སྐྱིད་པ་དང་ལུས་བདེ་བ། དེ་ནས་བདེ་སྐྱིད་གཉིས་ཀྱི་ལམ་སྣ་ཡོངས་སུ་ཟིན་ཟིན་པ་ཅན་གྱི་རེད་གསུངས་རེད། དེ་ཆུ་དང་ལོ་མ། དེ་ནས་དཀའ་ཐུབ་ཀྱི་ཟས་དང་མཐུན་པ་གསུངས་འདུག་ཅི་ནི་ཙ་ནས་འཐུང་ཆུ་སྤྱོད་པ་རི་ཆུ་གཙང་མ་འཐུང་ཟ་རྒྱུ་ཐམས་ཅད་དུ་ཡ་ཤེས་ཀྱི་རྩྭ་དང་རྩི་ཤིང་ནགས་ཚལ་གྱི་དེ་ནས་ལོ་མ་སྟོང་པ་ཟ། ད་རྗེ་བཙུན་མི་ལ་རས་པས་ཀྱི་ཟ་རྒྱུ་ཅན་གྱི་ཟ་ཐུག་ཁོ་ན་འཐུང་ནས་དེ་གྲུབ་པ་ཐོབ་པའོ། ཁ་ཚང་གོང་ནས་དཔལ་སྤྲུལ་ཚང་གསུངས་པ་ལྟ་བུ་རེད། ཟས་དང་མཐུན་པ་གསུངས་རེད། རིག་པ་ངང་གིས་དྭངས། ཏིང་ངེ་འཛིན་ནི་ཤུགས་ཀྱིས་འཕེལ། ཆགས་སྡང་རྨོངས་གསུམ་གྱི་སྒོ་ནས་རང་གི་ལུས་སེམས་ལུས་ངག་ཡིད་གསུམ་པོ་དེ་མི་དཀྲུག་ཚར་དུས། ཁྱད་པར་དུ་ཆགས་སྡང་རྨོངས་གསུམ་གྱིས་རང་གི་སེམས་དེ་མི་དཀྲུག་ཚར་དུས། དེ་ནི་རིག་པ་ངང་གིས་དྭངས་ཤེས་ནས་རིག་པ་ཐམས་ཅད་དལ་དྭངས། རིག་པ་དྭངས་གསལ་ཇི་ལྟར་ཕེབས་པ་ནང་བཞིན་ཅན་གྱི་དེ་ནི་དབྱིངས་རིག་གི་རྟོགས་པ་ཐམས་ཅད་ལམ་འཇུག་གི་རིག་པའི་ཡོན་ཏན་ཐམས་ཅད་རིམ་པ་བཞིན་དུ་འཕེལ་འོང་རྒྱུ་ཅིག་དེ་འདྲ་ཅིག་རེད་གསུངས་རེད། ཏིང་ངེ་འཛིན་ནི་ཤུགས་ཀྱིས་འཕེལ་བའི་གི་གནས། དེ་ན་ནི་དགྲ་མེད་གཉེན་མེད། དེ་མེད་ཚར་དུས་ཆགས་སྡང་གཉིས་ཀྱི་ཡུལ་མེད་ཚར་དུས་ཆགས་སྡང་བཤད་དོན་ཡོད་མ་རེད། ཆགས་སྡང་གཉིས་ཀྱི་རང་གི་ལུས་ངག་ཡིད་གསུམ་མི་དཀྲུག་ཚར་དུས་སོང་ནས་དགེ་བ་མི་འཕེལ་འགྲོ་ས་རྩ།